And this Grammy goes to Meditations, the Reflections of His Holiness the Dalai Lama. The Dalai Lama. དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ཅིག་འཛམ་གླིང་ཆེས་སྙན་གྲགས་ཆེ་བའི་ཨ་ནི་གྷི་རེ་མི་གཟེངས་རྟགས་ཐེངས་68པ་དེ་ཐོབ་པ་དེ་ལ་ཨ་ནི་ཅིག་ང་ཚོའི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རེད། ད་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ཨ་ནི་ཅིག་གཞོན་ནུའི་ཚོགས་མི་ཡོངས་ཀྱི་ཚབ་ཞུས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུ་ཡ་ཅིག་དང་། ལྷག་པར་དུ་དེ་རིང་ཨ་ནི་ཅིག་ང་ཚོ་དེ་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་ཅིག་དེ་འདྲའི་དགའ་སྟོན་གྱི་མཛད་སྒོ་ཚོགས་དགོས་ཡ་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུ་ཡ་ཅིག་དང་། ད་ནང་བཞིན་དགྲ་བོ་རྒྱ་ནག་གཞུང་ལ་ང་ཚོ་དེ་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ལ་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཅིག་དེ་ཅིག་མ་ཉེས་ཁ་གཡོག་བྱེད་ཕྱོགས་དེ་འདྲའི་ཅིག་ད་གྷི་རེ་མི་གཟེངས་རྟགས་ཚོགས་ཆུང་རེད། ད་ནང་བཞིན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་དུས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མ་ཉེས་ཁ་གཡོག་གི་ད་ཅིག་དེ་འདྲའི་བྱེད་ཕྱོགས་དེ་ལ་མཐའ་གཅིག་ཏུ་དགག་པ་ཡོད་ཞུ་ཡ་དེ་ཆགས་བསྡད་ཀྱི་ཡོད། འདིའི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ན་དེ་རིང་གསར་འགོད་བསྒྲགས་གཏམ་འདིའི་ནང་ལོགས་ལ་དོན་ཚན་གཙོ་བོ་བཞི་གི་ཐོག་ནས་ནི་དགག་པ་ཞུ་བསྡད་ཀྱི་ཡོད། དོན་ཚན་དང་པོ་དེ་འདྲ་བོ་ཆ་མཚོན་པ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ང་རང་ཚོ་བོད་མི་ཙམ་མ་ཡིན་པའི་ནང་པ་ཙམ་མ་ཡིན་པའི་འཛམ་བུ་གླིང་འདི་གི་ཨ་ནི་ཅིག་སྤྱི་ནོར་ཅིག་ཆགས་བསྡད་དུས་ཙམ་པ་འདིའི་ཐོག་ལ་དགྲ་བོ་རྒྱ་ནག་གཞུང་གིས་དེ་འདྲའི་དགག་པ་རྒྱག་མི་དུས་ཙམ་པ་ང་ཚོས་དུས་ནམ་ཡང་ཁས་ལེན་མེད་ཞུ་ཡ་གཅིག་དང་། ལྷག་པར་དུ་ཨ་ནི་ཅིག་ད་ལྟའི་ཆ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་རིང་གྷི་རེ་མི་གཟེངས་རྟགས་འདི་ཐོབ་ཡ་འདི་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འཛམ་བུ་གླིང་ཁྱོན་ཡོངས་ཀྱི་མང་གཙོ་གི་འཕེལ་རིམ་གྱི་ཐོག་ནས་མང་གཙོའི་བརྒྱུད་རིམ་གྱི་ཐོག་ནས་ཅིག་འོས་བསྡུ་བྱས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་འདྲའི་ཅིག་ཐོབ་བསྡད་ཡོད་རེད། དེའི་ཐོག་ལ་དགྲ་བོ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་བྱས་རྗེས་གང་ལྟར་རོལ་དབྱངས་ཀྱི་ཚེ་གི་མིང་འཁྱེར་རྗེས་གང་ལྟར་ཆབ་སྲིད་ཐོག་ལ་དེ་འདྲའི་ལག་པ་འཆང་དགོས་འདུག་ལབ་ཡ་དེ་མཐའ་གཅིག་ཏུ་དགག་པ་ཞུ་ཡ་ཅིག་ཆགས་བསྡད་ཀྱི་ཡོད། གསུམ་པ་དེ་འདྲ་བོ་ཆ་མཚོན་པ་ཡིན་ན་ཅིག་ད་ལྟའི་ཆ་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་དམག་འཁྲུག་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། དམག་འཁྲུག་དེ་འདྲའི་མང་པོ་ཅིག་བྱུང་དུས་དུས་ལ་བབ་པ་ཆར་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་བྱམས་དང་སྙིང་རྗེ་སྒོམ་ཉམས་ལེན་བྱེད་སྟངས་ཀྱི་དེ་ལས་དེ་གི་ཅིག་སྤྱིར་འཛམ་བུ་གླིང་འདིའི་ནང་ལོགས་ལ་ཅིག་མི་ཚོགས་མང་པོ་ལ་ཕན་ཐོགས་ཡ་ཅིག་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་འདྲ་བོ་དེ་གོང་ནས་གོང་དུ་འཕེལ་ཡ་གི་ད་ལྟའི་འདི་ཆགས་བསྡད་ཀྱི་ཡོད། བཞི་པ་དེ་འདྲ་བོ་ཆ་མཚོན་པ་ཡིན་ན་གང་ལྟར་དགྲ་བོ་རྒྱ་ནག་གཞུང་གིས་བོད་པའི་ལོ་རྒྱུས་དེ་ནག་སུབ་བཏང་ཡ་དེའི་ཐོག་ལ་དུས་ནམ་ཡང་ནི་ང་ཚོའི་ངོས་ནས་ལོ་རྒྱུས་དེ་ལོ་རྒྱུས་རང་ལ་བཞག་ཡ་མ་གཏོགས་ཅིག་གི་དེ་གི་ནག་སུབ་བཏང་བྱེད་ཡ་དེ་དུས་ནམ་ཡང་ཁས་ལེན་མེད་ཞུ་ཡ་དེ་ཆགས་འདུག་མཚོན་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་རང་ཚོ་གི་བྱམས་དང་སྙིང་རྗེ་གི་ཐོག་ནས་ཅིག་དབུ་ཁྲིད་ཅིག་ཡིན་པ་དེ་ལས་མཚོན་དོན་དེ་ཅིག་ཆགས་ཀྱི་འདུག་ལ། ད་ནང་བཞིན་གཟེངས་རྟགས་འདི་གི་བརྒྱུད་བྱས་གང་ལྟར་འཛམ་བུ་གླིང་འདིའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་འདི་གོང་ནས་གོང་དུ་འགྲོ་ཡ་འདི་དངོས་ཡོད་གནས་སྟངས་ཆགས་ཀྱི་འདུག་ལགས།